རིག་པ་ཡག་རུ་འགྲོ་ཡ་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་བགྲང་བྱེད་ཀྱི་ཡིན་ན་ཏན་ཏན་ཕན་གྱི་རེད། དེ་བཞིན་དུ་ཁྱེད་རང་ཚོ་དེ་ཨེ་ནི་སྤུ་གུ་ཅིག་གི་ཁ་བདེ་པོ་རང་མེད་པ་བྱས་ནས་སྐད་ཆ་རང་ཡག་པོ་རང་བཤད་མ་ཐུབ་མཁན་བཟོ་འདྲ་དེ་འདྲས་ང་ཕུ་རྒྱབ་རེད་ཟེར་མཁན་དེ་འདྲས་མང་པོ་ཡོང་གི་འདུག་ག། བྱས་ཙང་ཀ་སྤུ་གུ་ཏོག་ཙམ་ཅིག་གི་ཁ་སྡིག་བསྡད་པའི་བཟོ་འདྲ། ཡང་ན་ཅིག་ངག་སྨྲ་བརྗོད་དཀའ་ངལ་ཡོད་བསྡད་མཁན། ཨོ་དེ་ཚོའི་གྲས་ཁྱེད་རང་ཕ་མ་ཚོས་ཨེ་ནི་ཨ་ར་པ་ཙ་སྐད་རྒྱབ་བྱས་སྤུ་གུའི་ཨ་མཆོག་ལ་མར་འདུག་ག་སོ་རེད། ཨ་མཆོག་ལ་གོ་ཡག་ཅིག་གི་ད་དུང་སྐད་ཤུགས་ཆེ་ཙམ་བརྒྱབ་ནས་རིམ་པས་རིམ་པས་སྤུ་གུ་མི་རང་གིས་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཨེ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཡག་དེ་བགྲང་ཐུབ་ཡག་བྱུང་ན་ཏན་ཏན་ཕན་གྱི་རེད། ཨེ་ནི་དེ་ནས་འདི་ཟ་ཡག་དེ། ལྷག་ཏུ་ལྕེ་བདེ་པོ་མེད་མཁན་དེ་ཚོ་གྲས་ཨེ་ནི་འདི་འདི་འདི་ཟེར་ནས་བགྲང་ཡག་འདི་གིས་ལྕེ་བདེ་རུ་འགྲོ་ཡག་ལ་ཡ་ཁོ་ཕན་ཐོགས་ཡོད་རེད། འདུག་སེ་བྱེད་ཨ།